ཅིག་ཕུལ་གྱི་ལ་དེ་དངོས་གནས་ངས་གནད་འགག་ཆེན་པོ་མཐོང་གི་འདུག་ད་དེ་དྲན་ཐོ་ཕུལ་ལས་དེ་ལས་སླ་པོ་མ་རེད། སྔོན་མ་བསམ་འཆར་ཡིག་ཆ་ཅིག་ཕུལ་རྗེས་གླེང་སློང་མང་པོ་བྱུང་བ་རེད། གྲོས་ཚོགས་ལ་མ་བརྟེན་པའི་ཡིག་ཆ་ལབ་ཡ་ལ་སོགས་པ་བྱས་ད་འདི་འདྲའི་གནས་སྟངས་མང་པོ་བྱུང་བ་རེད། དྲན་ཐོ་ཡིག་ཆ་འདི་བོད་ནང་ཛ་དྲག་གནས་སྟངས་ཀྱི་སྐོར་གཅིག་པུ་ཅིག་དྲན་ཐོ་ཕུལ་བ་ཙམ་གྱིས་ཨ་ནི་ང་ཚོ་བོད་དོན་བདེན་མཐའ་གསལ་ཡ་ལ་ཕན་ཐོགས་ཀྱི་ཡོད་རེད་དང་ཡོད་མ་རེད། དྲི་བ་གཅིག་འདི་ཡིན། ད་ད་ལྟ་འདི་ནང་རྒྱུ་མཚན་དུ་མའི་དབང་གིས་ཡིག་ཆ་དེ་གནས་སྐབས་རིང་ཕྱིར་འཐེན་བྱས་པ་ཡིན་གསུང་གི་ཡོད། འདི་ཕྱིར་འཐེན་བྱེད་དགོས་ཀྱི་རྒྱུ་མཚན་ག་རེ་ཆགས་བསྡད་ཡོད་རེད། འདི་ཡི་གེ་སྤྲད་ས་ཀྱི་ལམ་འདི་ཏག་ཏག་མ་བསྡད་པ་བྱས་ནས་ཕྱིར་འཐེན་ཆགས་རེད་པས། ཡང་གཞུང་ཚབ་ངོས་ལ་སྤྲད་ཐབས་ཤེས་བྱེད་རྗེས་ཡང་ཁོང་ཚོས་ངོས་ལེན་མ་བྱས་ནས་འགག་རེད་པས། འདི་གཅིག་བྱས། དེ་ནས་ག་རེ་ལབ་ན་དུས་སྟབས་འགྲིག་པ་བྱུང་ན་འབུལ་རྩིས་ཡིན། དུས་ག་དུས་འགྲིག་ཡ་འགྲིག་གི་ཡོད་པ་ཅིག་ལ་ངོས་འཛིན་གནང་གི་ཡོད་རེད་པས། འདི་དུས་ཚོད་འགྲོ་ཏག་ཏག་གསུང་ཡ་ཡོད་ན་ཨ་ནི་འདི་གསུང་ཐུབ་ན་ཡག་པོ་འདུག་འདི་མ་ཡིན་པའི་གི་ང་ཚོ་དྲན་ཐོ་ཅིག་སྤྲད་ཀྱི་ཡིན་གསུང་བ་ཙམ་གྱིས་གཟབ་གཟབ་གནང་དགོས་ཡ་འདི་གལ་ཆེན་པོ་རེད། འདི་གཅིག་ཞུ་ཡ་ཡིན། དེ་ནས། འདི་རེད་ད་ལྟ། སྤྱིར་བཏང་ད་ལྟ་འདི་ནང་ད་དམིགས་བསལ་འདི་འགྲིག་མེད། ད་ལྟ་ང་ཚོ་ཁྲིམས་ཀྱི་ཐོག་ནས་ཅིག་ད་དཀའ་རྙོག་མང་པོ་ཅིག་ཡོད་རེད། འདི་གང་ལྟར་སེལ་ཐུབ་དགོས་ཀྱི་ཡོད་རེད། གལ་སྲིད་འདི་སེལ་མ་ཐུབ་པ་ཡིན་ན་ཐབས་ལམ་འདི་ཆེས་མཐོའི་ཁྲིམས་ཞིབ་ཁང་ལ་སྤྲད་དགོས་ཀྱི་རེད་ཟེར་གསུངས་ཡོད་རེད། འདི་ཐབས་ལམ་ད་ལྟ་འདི་མེད་པ་གསལ་པོ་ཤེས་ཀྱི་ཤེས་ཀྱི་ལ་འདི་བྲིས་དགོས་པའི་རྒྱུ་མཚན་ག་རེ་རེད། ད་ལྟ་ཁྲིམས་དཔོན་གཉིས་འདི་ཁྲིམས་འགལ་ཡིན་པ་བཙན་འཛུལ་བྱས་བསྡད་ཡོད་པ་དེ་གསལ་པོ་མཁྱེན་གྱི་རེད་བ། ང་ཚོ་ཡིག་ཆ་ཨང་39་དེ་ད་ལྟ་ལྷག་བསྡད་ཡོད་རེད། ལྷག་བསྡད་ཡོད་དུས་ཁོང་ཚོ་གཉིས་ཁྲིམས་འགལ་ཆགས་བསྡད་ཡོད་རེད། འདི་ཤེས་བཞིན་དུ་འདི་དགོས་ཀྱི་རེད་ལབ་ནས་བྲིས་དགོས་རྒྱུ་མཚན་ག་རེད། འདི་མ་ཤེས་པ་སུ་གཅིག་ཡོད་མ་རེད། གལ་སྲིད་མ་འགྲིག་པ་ཡིན་ན་ཆེས་མཐོའི་ཁྲིམས་ཞིབ་ཁང་ལ་འགྲོ་དགོས་ཀྱི་ཡོད་པ་དེ་ཤེས་ཀྱི་ཡོད་རེད། འདི་བྲིས་དགོས་རྒྱུ་མཚན་ག་རེད། འདི་གསལ་བཤད་ཅིག་དགོས་ཀྱི་འདུག་ད་ལྷག་པར་དུ་ད་ལྟ་སྤྱི་འཐུས་གཅིག་གིས་འདིའི་ཐོག་ལ་ཆ་ཤས་ལེན་པའི་སྐབས་སུ་ལ་མང་ཚོགས་མཁྱེན་དགོས་ཡ་གལ་ཆེན་པོ་གཅིག་ལ། བཅའ་ཁྲིམས་འདི་གཏན་འབེབས་བྱས་ནས་ཧ་ལམ་མ་ཟད་ལོ་50་ཕྱིན་པ་འདྲ་བོ་ཅིག་འགྲེལ་བཤད་རྒྱག་སོང་། འདི་ལོ་50་ཕྱིན་ཡོད་མ་རེད་ད། འདི་མི་མང་ལ་ཡང་གོ་རྟོགས་ལོག་པ་ཞིག་འགྲོ་གི་རེད། དེ་འདྲ་ཡིན་ཙང་འདི་གསལ་པོ་བཟོ་དགོས་ཡ་གལ་ཆེན་པོ་མཐོང་སོང་། སྤྱི་འཐུས།